ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2024ལོ་ཟླ་བ་དང་པོའི་ཚེས་22གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་འབྲས་ལྗོངས་དང་སྒང་ཏོག་རྡོ་རྗེ་གདན་གྱི་མཛད་འཆར་རྣམས་ལེགས་པར་གྲུབ་སྟེ། ཟླ་བ་གཅིག་གི་རྗེས་སུ་ལྡི་ལི་བརྒྱུད་ནས་བཞུགས་སྒར་རྡ་རམ་ས་ལར་དེ་རིང་ཞབས་སོར་བདེ་བར་འཁོད་འདུག། གོང་ས་མཆོག་མཁའ་ལམ་བརྒྱུད་ནས་རྡ་རམ་ས་ལའི་གནམ་ཐང་དུ་ཕེབས་འབྱོར་སྐབས་སུ། བཙན་བྱོལ་བོད་མིའི་སྲིད་སྐྱོང་སྤེན་པ་ཚེ་རིང་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་གཙོས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་། དད་ལྡན་སེར་སྐྱ་རྣམས་དང་། རྒྱ་གར་བ་དང་ཕྱི་རྒྱལ་བ་སོགས་ཀྱིས་ཕེབས་བསུ་ཞུས་ཏེ། ཕེབས་ལམ་དུ་ཕྱི་ནང་གི་དད་ལྡན་པ་མང་པོས་ལག་ཏུ་མེ་ཏོག་དང་བདུག་སྤོས་ཁ་དོག་སོགས་བཟུང་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། གསར་འགོད་པས་བཅར་འདྲི་ཞུས་པའི་སྐབས་སུ་གོང་ས་མཆོག་གིས། ཐེངས་འདིར་ང་ས་ཁུལ་ཁག་ཅིག་དང་རྡོ་རྗེ་གདན་སོགས་སུ་སོང་སྟེ། རང་གི་ཉིན་རེའི་འདོད་པ་བཞིན་དུ་ལས་དོན་ལེགས་འགྲུབ་བྱུང་སོང་ཞེས་གསུངས་འདུག། I visit different place at Bodh Gaya. So everything according my own wish, very successful. བོད་ཀྱི་དུས་བབ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་ཉེན་རྟོག་པས་བོད་ཀྱི་བུ་མོ་ཚེ་སྒྲོན་ཟེར་བའི་སློབ་མ་ཞིག་བཟུང་བའི་རྗེས་སུ་གར་སོང་ཆ་མེད་དུ་གྱུར་བ་དང་། ད་ལྟ་ཉེན་རྟོག་པས་མོ་ཚེ་ལས་འདས་ཡོད་པ་ནང་མི་ལ་བཤད་ཡོད་པའི་སྐོར་གྱི་གནས་ཚུལ་ཐོན་འདུག། བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་མ་ཚེ་སྒྲོན་ན་ནིང་སྤྱི་ལོ་2023ལོ་ཟླ་བ་12པའི་ཚེས་26ཉིན་འཛིན་བཟུང་བྱས་འདུག། ཟླ་ཕྱེད་ལྷག་གི་རྗེས་ཏེ་སྤྱི་ལོ་2024ལོ་ཟླ་བ་དང་པོའི་ཚེས་15ཉིན། ཉེན་རྟོག་པས་ཚེ་སྒྲོན་གྱི་ནང་མི་ལ་བརྡ་བཏང་ནས་སྙེ་མོ་རྫོང་གི་སྨན་ཁང་ནང་དུ་ཚེ་སྒྲོན་གྲོངས་ཡོད་པར་བཤད་འདུག། ཡིན་ན་ཡང་ཕུང་པོ་རྩིས་སྤྲོད་བྱས་མི་འདུག། ཡང་དུས་བབ་ཁང་གིས་ཁུངས་ལྡན་མི་སྣའི་སྐད་ཆ་ལུང་འདྲེན་བྱས་པ་ལྟར་ན། སྙེ་མོ་རྫོང་རི་ཚོ་གྲོང་གི་ཉེན་རྟོག་པས་ཚེ་སྒྲོན་བཟུང་བའི་རྗེས་སུ་ནང་མི་རྣམས་ས་གནས་ཉེན་རྟོག་ཁང་དུ་སོང་ནས་ཚེ་སྒྲོན་འཛིན་བཟུང་བྱེད་དགོས་དོན་ཅི་ཡིན་དྲིས་དུས། ཁོ་མོ་ལ་ལོ་གཅིག་ཙམ་གྱི་རིང་ལ་བརྟག་དཔྱད་བྱས་ཏེ་རྒྱུ་མཚན་མང་པོ་ཡོད་པ་རེད་ཟེར་ནས་ནང་མི་རྣམས་ཕྱིར་བཙན་གྱིས་ཉེན་རྟོག་ཁང་ནས་ཕྱིར་ཕུད་བཏང་འདུག། ཡང་ཉེན་རྟོག་པས་མོ་རང་ས་ལ་འགྱེལ་རྗེས་ཡར་ལ་ལངས་ཐུབ་ཀྱི་མི་འདུག། སྨན་ཁང་དུ་བསྐྱལ་ཀྱང་དྲག་སྐྱེད་མ་བྱུང་བར་ཤི་ཡོད་པར་བཤད་འདུག། ད་ལྟ་མི་རྣམས་ཀྱིས་ཉེན་རྟོག་པས་བརྡུངས་ནས་ཚེ་སྒྲོན་བསད་ཡོད་པ་ཚོད་དཔག་བྱེད་བཞིན་པ་རེད། ཚེ་སྒྲོན་ནི་ལྷ་སར་ཡོད་པའི་བོད་ལྗོངས་སློབ་གྲྭ་ཆེན་མོའི་ལོ་རིམ་གཉིས་པའི་སློབ་མ་ཡིན་ཞིང་། དབྱར་དགུན་གྱི་གུང་སེང་སྐབས་མོས་སྒེར་གྱི་སློབ་མ་མང་པོར་སློབ་ཁྲིད་དང་ཡང་སློབ་དེབ་རིན་མེད་ངང་བཀྲམ་ཡོད་པ་རེད། ཡིན་ན་ཡང་ད་ལྟ་ཉེན་རྟོག་པའི་ལག་ནས་ཚེ་སྒྲོན་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག། ཡང་བོད་ཀྱི་དུས་བབ་ཚགས་པར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྔ་བ་ཀིརྟི་དགོན་པའི་ཚོགས་ཆེན་དབུ་མཛད་ཟུར་པ་བློ་བཟང་བཀྲ་ཤིས་ལ་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་སྤེལ་འདུག། སྤྱི་ལོ་2021ལོ་ཟླ་བ་6པའི་ཚེས་10ཉིན་རྒྱ་ནག་ཉེན་རྟོག་པས་ཁོང་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཏེ་ཟླ་བ་ཁ་ཤས་འགོར་རྗེས་གསང་བའི་སྒོ་ནས་བློ་ཐག་བཅད་དེ་ལོ་3ལ་བཙོན་འཇུག་ཁྲིམས་ཐག་བཅད་འདུག། དེང་སང་སི་ཁྲོན་མེན་དབྱང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་ཤེས་རྟོགས་བྱུང་འདུག། དབུ་མཛད་ཟུར་པ་བློ་བཟང་བཀྲ་ཤིས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་སྐོར་ལ་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་སྐབས་སུ་རྔ་བ་ཀིརྟི་དགོན་གྱི་རྒྱུན་ཚོགས་འཚོགས་མི་ཆོག་ཅེས་རྒྱ་ནག་གཞུང་གིས་བཀའ་རྒྱ་བསྡམས་པ་དེ་མ་བརྩིས་པ་དང་། རྔ་བ་ཁུལ་གྱི་ལྟ་རྟོག་ལས་ཁུངས་ཟེར་བའི་བཀའ་ལ་མ་བརྩིས་པ་དང་མཉམ་འབྲེལ་མ་བྱས་པ། རྔ་བ་ཀིརྟི་དགོན་པའི་ནང་དུ་རྒྱ་ནག་གི་རྒྱལ་དར་འཕྱར་བར་འགོག་རྐྱེན་བཟོ་བ། གོང་ས་མཆོག་དང་ཀིརྟི་རིན་པོ་ཆེ་རྣམ་གཉིས་ཀྱི་དྲུང་དུ་བསྔོ་རྟེན་ཕུལ་བ་སོགས་ཀྱི་ཉེས་མིང་གཡོགས་ཡོད་པ་ཙམ་ལས་ཞིབ་ཕྲའི་གནས་ཚུལ་ད་དུང་གང་ཡང་ཤེས་རྟོགས་བྱུང་ཐུབ་ཀྱི་མི་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་བྱ་འཆར་ཡོད་པའི་གནས་ཚུལ་ཐོན་འདུག། སང་ཉིན་སྤྱི་ཟླ་དང་པོའི་ཚེས་23ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་བསྐྱར་ཞིབ་བྱ་འཆར་ཡོད་ཅིང་། ལྟ་ཞིབ་པ་ཚོས་བཤད་པ་ཡིན་ན། རྒྱ་ནག་པེ་ཅིན་གཞུང་གིས་སྔར་བཞིན་བྱེད་ཐབས་སྣ་ཚོགས་བཀོལ་ནས་བསྐྱར་ཞིབ་ལ་བར་ཆད་བཏང་སྟེ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲིད་ཇུས་བསྐྱར་ཞིབ་བྱ་རྒྱུར་འགོག་རྐྱེན་བཟོ་བཞིན་འདུག་ཅེས་བརྗོད་འདུག། བསྐྱར་ཞིབ་ཚོགས་ཡུལ་ཇི་ནི་ཝ་རུ་རྒྱ་ནག་གི་སྐུ་ཚབ་ཆིན་ཞུའེ་ཡོང་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲིད་ཇུས་ཡག་པོ་ཡོད་ཚུལ་བཤད་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་པ་རེད། ཨ་རིའི་སྲིད་འཛིན་འོས་བསྡུའི་སྐོར་གྱི་གསར་འགྱུར་ཞིག་ལ། སྤྱི་མཐུན་ཚོགས་པའི་འོས་མི་གསུམ་ཡོད་པའི་ནང་ནས་འོས་མིར་ལངས་མཁན་རན་ཌི་སན་ཊར་སི་ཡིས་འོས་མིའི་འགྲན་རྩོད་ལས་ཕྱིར་འཐེན་བྱས་ཡོད་པས། ད་ལྟ་འོས་མི་ནེ་ཀི་ཧེ་ལི་དང་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ཕུ་རྣམ་གཉིས་གཅིག་པོ་གདོང་ཐུག་གིས་འགྲན་རྩོད་བྱེད་དགོས་ཀྱིན་ཡོད་པ་རེད། སྲིད་འཛིན་འོས་མི་ལ་ལངས་མཁན་རན་ཌི་སན་ཊར་སི་ཡིས་ཁྲོམ་ལ་སྐྱོན་བརྗོད་མང་པོ་བྱས་ཡོད་ཀྱང་། མཐར་ཁོང་འོས་མི་ལས་ཕྱིར་འཐེན་བྱས་ཡོད་པར་མ་ཟད། སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱས་འདུག། ད་ལྟ་ནེ་ཀི་ཧེ་ལི་དང་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ཕུ་རྣམ་གཉིས་ཀྱི་ནང་ནས་སུ་ལ་སྤྱི་མཐུན་ཚོགས་པའི་འོས་མིའི་རྒྱལ་ཁ་ཐོབ་པ་ཡིན་ན། འོས་མི་དེས་ད་ལྟའི་སྲིད་འཛིན་དམངས་གཙོ་ཚོགས་པའི་འོས་མི་ཇོ་བྷའི་ཌེན་དང་མཉམ་དུ་མཐའ་མའི་སྲིད་འཛིན་འོས་བསྡུ་གྱི་འགྲན་རྩོད་བྱེད་དགོས་ཀྱིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།